ཨོ་ལགས་སོ། ཨ་ཡ་ཁྲ་ཚེ། ཁྱོད་བཞུགས་དང་ཁྲ་ཚེ། དེ་ཚོ་འཛེམ་བྱེད་མ་རེད་ཡ་བཞུགས་དང་། ཨ་ལས་ཀོ་ཀོ་ཀོ། Try this pillow. It is popular all over the world, specially developed for cervical discomfort. I want barbecue. I want barbecue. I want barbecue. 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 New Metagenics Ultraflora I want barbecue. A five-in-one multi-benefit formula for digestive, immune, vaginal, and neurogenital health, bloating, stress, and emotional well-being. 24-hour gut support for women's health. Metagenics. The science that creates balance. བཀྲ་ཤིས་བདེ་ལེགས། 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 ཡུ་ཊུབ་བཏང་ཡ་རེད། བཏང་ཡ་རེད་ད། ཨ་ཕོ་ག་ག་ཡི་ཡུ་ཊུབ་ལ་བཏང་གི་རེད་ད། ད་ཚིག་ང་གཉིས། ཨུ་ཤང་ར། ཨོ་ཟི་སི་ལུ། ང་སུ་ཤེས་ཀྱི་མེད་དགོངས་དག། This is my domain expansion. Now. Drop the weapon. Okay, okay, I'll drop it if you མཚམས་མཚམས་མི་འདྲ་འདྲ། མ་རེད། མཚམས་མཚམས་མི་འདྲ་ཧ་ཡང་དང་སྐྱོག་དང་པུ་ར་ཡི་ལི་ལུ། རྒྱབ་ཤིག་རྒྱབ་ཤིག་ད། ལ་དྭགས་བུ་བེར་ལ། འདི་རྒྱབ་དེ་རྒྱབ་མི་འདུག་དཀར་པོ་དེ། རྒྱབ་ཏིག་རྒྱབ་ཏིག་རེད། རྒྱབ་ཏིག་རེད། རྒྱབ་ཡ་རེད་ཡ། ད་ཁ་ཐུག་རྒྱབ་ཤིག་འགྲིག་རེད། རྒྱབ་ཏིག་རྒྱབ་ཏིག་ཡིན་ན་རྒྱབ་ཡ་རེད་ད། འདི་ར་རྒྱབ་ཏིག་ཡག་པོ་ཤོག་ད་འདི་ལོག་འདི། དམར་པོ་རྒྱབ་མི་འདུག་འདི་རྒྱབ། རྒྱབ་དེ། ངའི་ལག་པ་རེད། ཕི་ནིཤ་བྱས་བཞག་ཕི་ནིཤ། ནང་པ་འདི་ལོག་Deal done. ནང་པ་འདི་ལོག་འདི་ལོག་འདི་འཛུལ་རེད། ཁ་ལ་འགྲོ་ཡ་ཞིག་ཁ་ཁ་ཁ། ད་འདི་ནི་ཁ་ཡོད་ཀྱི་རེད་དེ། ད་ཁ་ད་ཡོད་ཀྱི་རེད་དེ། འདི་ནི་ང་ནི་གསལ་བྱེད་མེད་ཀྱི་དེ་ནི། ལས་ཀྱི་ཏིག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 ་ཁ་ཡང་ཀྱི་ཤི་པ་ཏྲ་ཏྲ་ཞིག་སྐྱེ་ད། ཤ་དེ་ཤོ། ཡ། དེ་ཤོ། ཡ་དེ། ད་ང་ཚོ་བང་ཅིག་དེ་དོ། དེ་ལྟར་སེམས་ཁྲལ་བྱེད་ཀྱི་མ་རེད། དྲུག་དྲུག་འདི། དྲུག་འདི་ཅི། དྲུག་དྲུག་ཚུགས། གསུམ། དྲུག་འདི་པོ་རུ། ཚུགས་མེད། ཨ་མ་ངའི་ཨ་མ། ད་དགེ་བཤེས་རེད་འོ། དགེ་བཤེས་ཁ་རི་ཁ་རི་ཁ་ཁ་རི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 ། དགེ་བཤེས་ཁ་རི། ད་འདི་ག་རེ། ག་ཅི་ཡོད་ཟེར་མ་ལ། དྲུག་ཁ་ཁ། དྲུག་དྲུག་ལ་རྒྱབ། ཨ་ལས་ད་ང་ཚོ་དེ་དེ་ང་ཚོ་དེ་ཏག་ལ་ཅིག་གི་དེ་ག་ལི་ཀ་དང་དེ་ཡོད། ཨེ་དུད་འགྲོ། འདི་སྨྱོར་གོ་འདུག་ད་ཁྱེད་རང་། དེ་དེ་ཙི་གི་དེ་སྨྱོར་གོ་རེད་ལས་ཁོ་ཙི་གི་དེ་མ་སྨྱོར་ཁོ་འགྲོ་གོ་ད་ཁྱེད་རང་། ཨེ་ཁོ་ག་དེ་རོ་ཡ། ང་དང་རྒྱང་འདི་བ་དང་། ང་རང་ནི། ཨ་ཛི་འོར་དེ། ཚ་བོ་ཞི་བོ་རྒྱང་ཟེར་ད་ཅི་ཀ་ཅི་ཀ། མ་ད་ཁྱོད་རང་ཁ་རྒྱག་ན་རོ། ད་ཁྱོད་རང་ཕལ་ཆེར་བརྒྱ་ཆ་མ་སོང་ནས་ཁྱོད་རང་ཡིན་པ་འདྲ་བོ་རེད་ད། ནོ་ཁྱོད་ཡོད་རེད། ཡོད་ད་ཡོད། ཟིང་ང་ལ་ད་ཡག་པོ་ཅིག་ལ་ད། རེད་རེད། ད་རེད་བ་ད། རེད་རེད། ད་ཟས་རེད་ཧ་མ་རོ། ཟས་མ་རེད་ཟས་མ་རེད། ཟས་རེད། ད་ཁྱོད་བ་ལག་པ་གཉིས་གསུམ་ཅིག་ལྷག་ཡོད་གོ། ང་ཆེས་ལྷག་ཡོད་མ་རེད། ལྷག་ཡོད་མ་རེད། དགུ་དང་པ་ར་གཉིས་ཀ་ཁ་ལ་བསྐྱབས་ནས། ག་ཚོད་རེད། 12་12་ཤོག་12། གཞན་པ་འོ་དེ་བྱས་ན་ཁེ་བཟང་མང་ང་ཡོང་གི་རེད། ཡོད་མ་རེད་འགྲོ་དང་། རེད། ཁ་རེད། ལོག་པ་མ་བྱུང་སྐད་དུད་འགྲོ་ལ་མི་འདོད་དཀོན་མཆོག་གསུམ། ད་ངས་དེ་རྒྱག་གི་རེད་དེ་དེ། ཡ་དེའི་ཁ་ཤ་དེ་དོ། 12་རེད། དྲུག་ར་གོ་གཉིས་ཡོད་སྒོར་མོ་གཅིག་གཉིས། བྱས་ཙང་ལ་12་ཡིན་པ། བློ་བཟང་དེ་ངའི་རྩ་བདེ་ཟེར་ང་གཉིས་འདྲ་བོ་འགྲོ་ཤག་ཁ་ལག་ནི་ལག་པ་ང་ཁ་ལག་ལེན་འགྲོ། ཨོ་ཧོ། ཆུ་ཚོད་ཁ་ཤས་ཟིན་ལེ། ག་འདྲའི་ཞུ་དང་བཏང་། ཡ་ཡུ། ད་ནེག་སི་ད་བྱས། ཚིག་ཀོ་ཡིན་པས། ད་འདི་ཤག་ཨ་འདི་མ་བཤད་ག་མེད་ལ་ངས། འདི་ཚུར་ཤག་ཚུར་ཤག་འདི་ལོ་འདི་ལོ་ཤག་རོ། ཧ་གོ་ཡ། ཧ་ཅང་པས། ཡ་ཧ་གོ་ཡ་འོ་འདི་མ་སོང་། ཧ་ཅང་པས་རོ། ཧ་ཅང་པས་རོ། ད་པུ་ར་དེ་བི་ཌིའོ་དེ་བཟོས་ཀྱི་ར། དེ་ཚོ་བེག་གྷ་རའུན་ཌི་གཞས་པུ་ར་མེད་པ་བཟོས་ཡ་རེད། པུ་ར་ཀོ་པི་རའིཊ་གི། Introducing Business Essentials, a powerful combination of business checking and card payment processing from U.S. Bank. Let's talk salary. Great. What do you typically offer for this role? It's competitive. And it's within You can be. There's bamboo and apples. བྱང་སྟོབས་ཀྱི། ད་ག་རང་ལ་བླུག་གི་འདུག་ཞེ་ན། ང་ཚོ། ཁྱེད་ལ་མ་སྟོན། ད་ག་རང་སྟོན་ཤོག་ད་ག་རང་འདི་ཞེ་ན་མི་རེད། སྤྲད་ཤག་འོ་ར་མེད་ན་འདི་སྤྲད་ཀྱི་ན་བླུག་འོ་དེ་རང་ཅག་བླུག་ཤག་ཐུག་གཏོང་གི་དེ་ཡང་། ཐུག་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 དེ་དེ་འོང་ར་མ་དེ་འོང་མ་དེ། ས་ལ་དེ། ཐུག་ཐུག་དེ་ར། གོང་མའི་གོང་མའི་བཀའ་ཡི་ད་ད་ཅི། གོང་མའི་གོང་མའི་བཀའ་ད། ཡ་དེ་ཁ་ཅིག་ཁ་ཅིག་ད་རྒན་གྱི་ཤར་དུ་ད། ཁྱོད་གཉིས་པར་ལ་ཁོ་ར་ལེམ་ད་ཡོད་རེད་ནི། ཁྱོད་གཉིས་པར་ལ་ཁྲུས་མ་བྱས་པ། ཨ་ཕ་དེ་ན་ཡོད། Stop it. Give me one out. Stop it, Yula. This is my sister. མ་ཊན་མ་ཊན་རེད་ཟེར་ད་མ་ཊན། སྒོ་ང་བྱས་འབྲས་བྱས་ལན་ཆི། བྲེག་ཕ་སི་ད་ཚ་དང་ཚོ་བག་ལེབ་དང་ཇ་བོད་ཇ་མངར་མོ། ཇ་བོད་ཇ་མངར་མོ། ད་ས་ལད་དེ་ས་ལད་དུ་ཡོད་ད། ཝ་ཊར་མེ་ལོན། མི་ནི་སོ་ཌ་ཡིན་ད། Good job. ཐུ་ཐོ་གི་ཐུ་ཐོ་གི་ཚོད་དེ་རེད། པང་ཏི་ཤོག་པང་ཏི་ཤོག་ལག་པ་གྱེན་ཤུགས་བྱས་ནས་པང་ཏི་ཤོག་ཤུ་ལ་ཤུ་ལ་ཤུ་ཐེངས་ཚོད་ཚོད་གཡས་ལ་ཕེབས། ལོ་པ་ལོ་པ་ཕེབས། ཐུ་ཐོ་ཡིན་པ་དེ་ནས་མགྱོགས་སྐོར་ཆར་མི་འདུག་སབ་དུམ་པ་ཚོ་འཚང་ཁ་གཉེར་རྒྱག་མ་ཡ། སྐྱོ་རག་རེད་ཟེར། སབ་དུམ་པ་ཚོ། དེ་པི་ལེ་ཊི་གཅིག་པིས་རེད། ཐབ་ཚང་ན་ཐུ་ཐོ་དཔེ་ངར་མ་ཡོད་དོ། ཤ་ལོ་ཤ་མོག་ལ་ཟ་ཁོ་ཡེ་དེ་ཨོ་རེད་རེད། Next སབ་ཇི་ཟ་མ་རེད། ངས་ཚང་མ་ཟ་གི། Egg boy, egg boy, egg boy. ཐག་པ་དེ་འགྲོ་འགྲོ། འོ་དེ་ཡིན་ངེས་དེ་ཆེ་ཤོས། Watermelon ཅིག་མེད་ཀྱི་འདུག watermelon. སུ་པན་དང་། ཡ་ཡ་ཤོ་ཤོ་པེ་ཤོ། ཡ་སམ་ཡ་ལབ་ཀྱི་མཉམ་དུ་ཇུས་ཤི་རོ། ཡ་ཤོ། ཡ་ཇུ། ཡ་ད་ན་ཁོ་གཉིས་ཀ་མཉམ་དུ་འཇུ་ཨ། འདི་མེད་ཀ་མ། The pink one? འདི་ཇོ་ལགས་གང་ལྟར་ཕར་ཁྱེར་གྱི་རེད། ངས་ཁྱོད་ཆུ་སྐྱེལ་གྱི་བསམ་ཡོད་ཙང་ཙང་ཁྱེར་ཁྱེར་ལོས་མོ་ཊ་འདི་མི་སྐྱིད་པོ་ལོས་ཡོད། ཨ་ཁོ་རེ་འདི་མི་སྐྱིད་པོ་ད་ཀ་མ། ཨ་ཡུ་ཊུབ་ནང་བླུགས་ཡ་ད། ཨ་ཡུ་ཊུབ་ནང་བླུགས་ཡ། ཁ་ཤས་ལ་ན་ར་ཤ་དེ་ཕ་རའི་བཏང་དགོས་རེད་ལ། ལ་ནི་བཙོང་འགྲོ་ལ་ཕ་རའི་བཏང་། ཁ་ཤས་ལ་ན་བཙོང་འགྲོ་ལ་མ་བླུགས་ཀྱང་ར་ཤ་ཁོ་རང་དང་པོ་སྣུམ་ལ་ཕ་རའི་བཏང་དགོས་རེད་ལ་ད། ཨ་ན་ཕ་རའི་བཏང་ཟེར། ཕ་གི་དེ་ལབ་ཡོད། ཨ་འུ་གི་ཆགས་ས་དེ་ལ་ཨ་འུ་དེ་ཕ་ཡོད་རེད་ཡ། དེ་མ་རེད། ལེ་ཡོད་རེད། ཆ་ཤོག་ལབ་ཟེར། ནང་ལོགས་དེ། ཡ་བི་ཇེ་ཡ། ཡ་ཅེ་ཉེ། ཨ་ཁུ་བི་ཇེ་ཡ། ཨ་ཁུ། The last cube. ཁྱོད་ལྟ་གི་མེད་ས་མ་རོ། ལྟ་གི་ཡོད་རེད། ཡུ་ཊུབ་སབ་སི་ཀ་རའི་བར་རེད། ལྟ་གི་ཡོད་ལྟ་གི་མེད་པའི་རྟགས་རེད། གཞན་ཁ་སང་འདི་བ་ངའི་བི་ཌི་ཡོ་ཨོ་སི་ད་ཡོད། ཁ་སང་འདི་ད་མཐོང་གསར་པ་ལེན་ཧབ་ཏ་ཧབ་ཏ་བླུག་དགོས་ར་ཡ། བྱས་ཙང་གསར་པ་རོ། ཧབ་ཏ་ཧབ་ཏ། ཧབ་ཏ་བླུག་ཡོད་ངས། ཧབ་ཏ་བླུག་ཡོད། ཧབ་ཏ་བླུག་ཡོད་ངས། First class. ད་མིག་ལྟ་གི་མེད། ད་དེ་ལ་བཟོས་ཟེར། ད་ཕལ་ཆེར་འདི་གཅིག་ལྟ་སོང་། གོ་རོགས་ཆ་སར་ལྟ་སོང་། ད་ལྟ་འགྲིག་ཡོད་འགྲོ། ད་འགྲིག་རེད། ད་འདི་འགྲིག་ཡ་འདི་ལ་དྲག་རེད་པ། ལམ་སང་རེད་པ། ཁོ་ར་གླེང་གོ་ར། ཁོ་ར་གླེང་མ་འོ་སུམ་ཞིག་འདི་ཚོ་འདི། ང་ཚོ་ཕར་འགྲོ། ཁྱེད་གཉིས་འདི་བཟོ་གི་བཟོ་གི་ངས་འདི་ཨ་ཚོ་གཅིག་གི་གཅིག་གི་ཅི་ཤེས། སླེབས་ཡོང་གི་རེད་ཁོང་ཚོ། ཁོང་ཚོ་སླེབས་ཡོང་གི་རེད། ཁོ་རང་ཚོ་དེ་ངས་འདི་ཡོད་རེད་ཡིན་ཞེས་མ་རེད། རེད་མིན་ན་འདི་ཏིག་ཞིག་འགྲིག་རེད། འདི་རློན་པ་ཏིག་བཟོས་ཏིག་བྱས་ན། ང་རང་ག་རང་གོ་ས་རེད། ད་ད་ལྟ་ནི་གསར་པ་རེད། མོ་གཉིས་ཟེར། དེ་གཅིག་ད་དེ་གཅིག་ཟ་ས་མོ་གཉིས་ཟ་གསུམ་ཨ་ནི་གཅིག་ལྷག་ད་གཅིག་ལྷག་གཅིག་ལྷག་ད་ང་གཉིས་ཀ་གཅིག་ང་གཉིས་གཅིག་ཟ་དགོས་ད། ཨམ་ཅོག་ཨམ་ཅོག་ཨམ་ཅོག་དེ་ཤམ་འདྲ་ཡོད། ཨམ་ཅོག་ཆག་ཕྱིན་འདྲ་ཡོད་ད། གོ་རོ་ཏང་ཏང་མ་འགྲོ་གོ་རོ་སོ་སོ་ཁྱོད་ལོ་དེ། ང་ཚོ་འདི་བཟོ་གི་རེད་བ། འདི་རྒྱབ་བཅུག་གི་མེད་ད། འདི་ང་ཚོས་ཅིག་ཁྱེར་འགྲོ་གི་འདུག་ས་ཡིན་ན། ཊེག་ནིག་དེ། ཊེག་ནིག་དེ་ཁྱེར་འགྲོ་གི་འདུག་སེམས་པ་རྒྱབ་ཟེར་ཁྱོད། ང་ཚོ་ཊེག་ནིག་ཏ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 ག་ཟེར་ཁོང་ཚོ་ཁྱེར་འགྲོ་གི་འདུག་བསམ་གཏན་མགོ་ལུག་ལུག་བ་དེ། ནོར་གླིང་མི་ཤེས་ནག་པོ་མཐོང་ཟེར་ས། ཕ་གི་ཕ་གི། ཕ་གི་འདུག་ས་ཕ་གི། ཨོའི། ཡ་ལག་པ་ཁྲུས་ལག་པ་ཕྱི་ལྟ་དགོས་དང་། ཕ་གི་ལིམ་བུ་འགྲམ་ལ། ཨ་རེ་400་བདག་པོ་མ་རྒྱག་ཅེས། ང་ཚོ་ཏིབ་ཙི་རྒྱབ། ཏིབ་ཙི་རྒྱབ་ཅེས་བྱའོ་ཡ། ད་ལྟ་ད་འདི་འདི་པུ་ར་བཟོས་ཤག་འདི་སིང་ག་བཟོས་ས་སོང་། ནི་གཞན་པ་ནས་ད་ལྟ་དེ་པགས་རྩེ། པགས་རྩེ་འགྲོ་རེད་ལ། འོ་འདི་ག་ཟེར་རུ་ཟེར་ར་དུད་འགྲོ་གཅིག་བཟོས་ད་དུད་འགྲོ་ཤ་པ་ལ་གཅིག་བཟོས་ད། གཅིག་བཟོས་ད། དེ་འདྲ་མ་བཟོ་དགོས་བྱུང་སོང་། བྱང་རྩེ་ལ་ཤ་ཚུགས་མང་པོ་དེ་ཆ་ཚང་བཟོས་ར་ད། བྱང་རྩེ་དེ་ཞིམ་པ་ཡོད་ད་ཡང་། ཞིམ་པ་ཡོད་ད། ད་ཆ་ཚང་བཟོས་ད། ང་ལ་མེན་ཕ་གི་སྐྲ་རོ་དེ་རོགས་པ་དགོས་ཐུག་ཕ་གི་སྐྲ་སལ་དེ། སྐྲ་སལ་རོགས་པ་དགོས་ཐུག་ཡ་མེན། སྐྲ་སལ་དགོས་ཤེས་མི་ཤེས་པ་ཆེ་ད་ང་སྐྱིན་ད་ཞིག་མ་རེད། ཅོ་ཅོ་དེ་ངན་སོ་ཡང་དེ་སུ་གོ་དེ་ཡ་ཆ་ཆ་ཟེར་ཆ་ཆུ་ཆུ་ཀྱ་ཆུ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 ་མི་ཀེ། ཆུ་ཆུ་ལེ་ལེ་དེ་ལང་། ཨ་མོ་ཀྱ་ཆུ་ཆུ་མ་དེ་ཡ། ཆང་ཨ་མོ་ག་ཆུ་ལ། ག་རེ་ཡིན་ཅི་ཅི། ང་ཚོ་ཁྱད་པར་ཆེ་ཡ། ཉི་པར་འདི་ག་ཡོང་འདི་སར། ཁར་སོན་ན་འདི་གོ། ཆེ་ས་ཆེ་ཡ་གི་རེད། ཐོག་མར། དུད་འགྲོ་ཕ་གི་པགས་ཤིག་འདུག་ཨ། གཉིས་སྦྱར། གཉིས་གཉིས་སྦྱར་ཤག་ཏག་ཏག་བྱེད་ཟེར་བསམ་གི། དེ་འདྲ་བཟོས་ན། ཁྱོད་ལས་བཟོས་ཐུབ་ན་འདྲ་བཟོས་ན་དཔེ་ཡག་ཤོས། གསུམ་ཟན་རྒྱག་འགྲོ་ཡིན། ཤ་མང་འདྲ་འདུག་ཡིན་དུ་སྦྱར་ཡོད་མ་རེད། རང་བཟོས་ཡོད་ལ་སོང་། མང་སྟོང་ཟ་ཚ་འགྲོ་ཡོང་འདི་ནས་འདི་ནས་ཧ་འགྲོ་ཡོང་། ཨ་ཡིན་ཏེ་སྐུ་འདུག་བཀྲ་ཤིས། པ་ཚོས་ཁ་རེ་ད་ཆེ་ཆུང་ཤུར་འདུག་ད་ཝེ། ད་འདི་གོ་ད། ད་ཆེ་ཆུང་ཤུར་བཏང་འདུག་ད་དེ་ད། པ་བོད་ཡོང་གོ་ར་ཡོད་གོ་ར་ཅི་འདྲ། དེ་ལོ་སོ་དེ་རྒྱབ་ད་དེ་གཉིས་རྒྱབ་ད་དེ། ཆེ་རོ་ཆེ་རོ་ད་དེ་ད། པ་ཅང་ཡོང་གོ་ཧ་མ་བ་ཤ་པ་ཆེར་ཆེར་འགྲོ་སི་འདི་ར་ག་ལེ། ཨ་མི་ཤི་མི་རྒྱག་འོང་གོ་ར་ཟེར་པག་སེ། ཆེན་པོ་ཤུར་ཤང་འདུག་ད་དེ་ཚེ་དེ་ད་ཤི་དེ་ཚེ། འོ་དེ་དེ་ཆེན་པོ་འདུག་ཅི་དེ་ཏག་ཏག་ཡོད་རེད། ཡ་ནང་ད་པ་ད་རྒྱ་རེད་ཅེ་ཁོ་དེ་པ་ཚོ་པ་ཚོ། ད་ཇོ་ཇོ་གི་ཏིང་ཟེ་གང་སྐད་དེ་རྒྱ་སོ་ད་ཏིང་ཟེ་སིང་སོང་རེད་ལབ་དེ་ད་ཏིང་ཟེ་ཡིན་ན་གང་ཞིག་ད་ཆུ་ཏིང་མོ་ཡིན་གྱི་མ་རེད། ཆུ་ཏིང་ཡིན་གྱི་མ་རེད་ཏིང་ཟེ་སིང་སོང་། ད་འདི་ཁ་ན་སླེབས་དུས་ད་འདི་མོ་ད་ལིག་མ་ད་པ་མོ་དོ། འདི་མ་ཚོད་ཀྱི་ཁོ་རང་ཁ་ལ་སླེབས་དགོས། མ་ཚོད་ཀྱི་ཁོ་རང་ཁ་ལ་སླེབས་ལག་པ་དེ་ཁོ་འགྲོ་ཞིག་རེད། ལག་པ་དེ་ལེབ་ལེབ་འགྲོ་ཞིག་འདུག་ལས། ད་སྣུམ་ཡག་པོ་ཆགས་འདུག་ད། ད་སྣུམ་གཞི་ནས་ཡག་པོ་ཆགས་ཏེ་སྣུམ་དང་པོ་དེ་ད་མི་འདུག་ད་གཞི་ནས་ཅིག་ཐོན་ཡོང་འདུག་ཀ་ལར། Here we go. ཚ་ཚ། ད་ལྟ་ཡག་པོ་རང་ཆགས་མི་འདུག་དེ་བས་ཤ་ཤ་འགྲོ་བར་ས་ལ་ངས་ཡ་འགྲོ་མར་འདི་ན་མ་ཤ་ས་ལ་ཤ་ཟ་ན་ཟ་ན་ས་ལ་ཤ་ར་མར་གོ་ས་ལ། དེ་ལོ་སི་ཁྱེད་ཚོ་གི་ད་ཅི་ལ་ས་ཆུང་ཆུང་བཟོས་པ་རེད། ཨ་རེ་ང་ཚོ་གྲྭ་ཚང་ག་ཅིག་སི་ཀའི་པི་བཟོས་ཡོད་པ་བཟོས་མ་ཟ། གྲྭ་ཚང་ག་ཅིག་མོག་མོག་དང་བཟོས་ལ་མ་ཟ་ལེ་ལེ་ཆ་ལ་ཡིན། ཨ་ཅེ་ད་མོག་མོག་ཆ་ལ་ཟ་བ་ལེ། དེ་ལ་ཡུ་ད་དེ། འདི་ག་རེ། མོག་མོག་ར། མོག་མོག་ཨ་ཡབ། རེ་ཙམ་སེ་ཨ། ཆ་བ་ལ་མོག་མོག་ཆ། ཡ་ལོ་ཟིག་རུ་ཉན་གོ་ར་མ། ཨ་དེ་ཅན་མང་པོ་ལ་ཁུ་མ་མ། འདི་ག་མ་རུ་ཁུ་ཁུ་ཁུ་རེ་ཁུ་མི་འདུག་ཁུ་མ་ད། ཁུ་མ་ད་ཨ་ཏོ་ཤ། ཁུ་མ་ནི་ཁ་ཤ། ཁུ་མ་ཁ་ན། འདི་ཡག་པོ་རེད། འདི་འདི་འདི། ཞལ་ལག་ཅོག་པེ། I'm just saying. Yeah. Yeah. My secret Labubu? No, like, if you don't like the Labubu. What if I got this? ད་འདི་ཀ་ནེག་ཅིག་ངས་མ་རེད་ཁོ་དེ། ཨ་ཅག་རེད་ཁོ་དེ་མ་ར། བཏང་བཏང་འདི་སྙན་པོ་འདུག་འདི་ཡར་ཐོན་རེད་གཞས་ཡག་པོ་འདུག་ཡར་ཐོན་རེད་གཞས་ཡག་འདུག་གཞན་པ་བྱས་ན་རིག་འཛིན་སྒྲོལ་མ་རེད། རིག་འཛིན་སྒྲོལ་མ་ལ་རེད་ད་རེད། གཞས་བྱས་རེད་སྙན་པོ་ང་བཏང་ནས་པས། ང་ཀོ་ཅོ་ས་ང་ལ་ཤ་མ་བཏང་མ་གཏོགས། ང་ཀོ་ཅོ་ས་ཡ་ས་ཡིན་ནས་ནང་ལ་དུ་བཏང་ཡ། ཧ་གོ་ཡོང་། ཧ་གོ་ཡོང་ཡ་ཡ། ཧ་གོ་ཡོང་། ང་བཏང་ནས་ང་རྒྱག་གི་འདུག་ཨ་ལེ། ད་ཨ་མ་ཅག་ལ་ནི་རེད་ཏི་ཙི་ག་ལ་ནི་རེད་གང་མང་ཡོང་ནི་པད་མ་མཁའ་འགྲོ་དེ་CM་ཡིན་པ་རོ། པད་མ་མཁའ་འགྲོ་CM་ཡིན་པ་རོ། CM་ཆུང་ལ་ང་རེད་ཟེར། ན་ཏུ་རེ་ཆེ་ན་མ་རེད། ང་ཡག་དྲ་ལ་CM་ཅིག་ཆགས་ཡིན། ཡེ་ཤེས་མོ་འདི། ཁོ་ང་ཡེ་ཤེས་གས་ཟེར་བ་CM་ལ། གཅུང་མོ་ཡོད་མ་རེད་པུ་རི་བཟོ་ན་མ་ཤེས། པུ་རི་ཡོང་མ་རེད་ཡང་ཁོ་ལ་པུ་རི་སོན་ཁྱི་འོང་ལ། ཅི་ཅི་ཅི་གོ་དུ་ལ་ཡིན་དེ་ཤ་ཅི། དེ་དོ་དེ་དེ་དེ་དོ་དེ། དེ་ཚོ་པུ་རི་སོན་ཁྱི་འོང་ས་ས་ཡིན། ཁོ་སྐྱིད་དུ་ཤོར་མ་འདུག་བ་ཡིན། ད་དེ་ཅི་རེད་ཡ། ཨོ་ཨེ་དེ་ཤིན་དེ་ལས་ཏེ། བིལ་ཁོར་བཏང་ཤོག་ས་འཇམ་པས། སོ། མེ་ནེ་ཇར་རེད་ང་ཚོ་ཚོགས་པའི། ཨ་ལེ། ཚོགས་པའི་མེ་ནེ་ཇར་རུ་ད་གེ། ཨ་ལེ། མཉམ་དུ་ག་འདྲ་བྱེད་དུ་ཆུ་ཞིག་གི་དེ་རེད། མཉམ་དུ་པའོ་ཅེ་ལེ་པའོ་ཟིང་གི་དེ། ཆུ་དེ་དེ་དེ། རྒྱལ་ཁང་ནང་དེ་བ་འགྲེལ་བཤད་རྒྱག་མཁན་ཡོད་ན་ཤེས་ཤོག་མེ་ནེ་ཇར་ང་རང་འོང་དེ་རེད། ག་རེ་གཉིས་ཡོད་རེད་ཁྱོད་འདི་བཞག་ཞིག་ང་བཞག་ཡ་ཡ། པེ་ཤ་ཡག་པོ་ཟ་སོང་དེ་ཡོད་ད་ད་ཁ་ཁ་ལ་ཟ་མ་རེད། མ་རེད་བློ་བཟང་། པེ་ཤ་ཡག་པོ་ཟ་སོང་ད་ཁ་ལག་ཞོར་ཟ་གི་མ་རེད། ད་དེ་དེ་རིང་ཟ་ན་མ་འདོད་ཡ་དེ། དེ་ལོ་བཟོ་རོགས་བྱེད་ཀྱི་མི་འདུག་ད་དེ་དེ་འདྲ། ད་དེ། ཆུ་རུལ་སི་ཆུ་རུལ་སི་པན་འདྲ་བོ་དེ། ལབ་ཀྱི་ལབ་ཀྱི་ཡོད་མ་རེད་ད་དེ། ག་རེ་ཟ་ཟ་ཟ། འདི་སི་པན་དེ་ལས་ཁྱོད་ལབ་ཀྱི་སྐོར་ལ་མི་འདུག་ཟ་ན་དེ། སི་པན་ག་རེ་ལབ་ཀྱི་མི་འདུག་འདི་སི་པན་དེ། འདི་སི་པན་བཟོ་སྟངས་དེ། འདི་ལབ་ཀྱི་མི་འདུག་ཨ། ལབ་ཀྱི་མི་འདུག་ཨ། འདི་འདུག་ད་ཁ་ལག་ཇེ་ལག་ཆོད་ཇེ་ལག་ཆོད། ཉག་པ། ཆུ། ཨང་ཙི། ས་ལ་ཊ། ཆུ་སྐྱིད་རུ། ས་ལ་ཊ་ས་ལ་ཊ་ས་ལ་ཊ། ཨ་བུ་ས་ལ་ཊ་དགོས།